ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡས་ཡིན་རོ། དེ་རིང་ང་ག་བ་སླེབས་ཡོད་མེད་ས་ཆ་དེ་ས་སྦལ་ཀོན་ད་ནས་ཁྱེད་ཚོ་ཧ་གོ་ཡོང་གི་རེད། ས་ཆ་མ་འདྲ་འགྲོ་ཅིག་སླེབས་བསྡད་ཡོད་ད། ང་ས་ཆ་ད་ལྟ་བན་གྱི་ད་ལྟ་སྦུག་དོར་ཧྥ་ལ་ས་ཆ་ཅིག་སླེབས་བསྡད་ཡོད། ངས་སྦུག་དོར་ཧྥ་གི་ཕྱི་ལོགས་ལ་ད་ཡུལ་སྐོར་དེ་ཚོ་ག་འདྲས་ག་འདྲས་དེ་ཁྱེད་རྣམ་པ་ལ་ནི་ལྟད་མོ་ཕུལ་གི་ཕུལ་གི་བྱེད་དགོས་རོ། ཨ་ནི་ཁྱེད་རྣམ་པ་ཡིན་གྱི་གསར་པ་ཡིན་ན་ཡིན་གཅིག་མིན་གཅིག་ངའི་བརྙན་ཐུང་ལ་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། ངས་ཀྱི་དེ་ཕྱི་ལོགས་ཀྱི་ད་ཡུལ་སྐོར་དེ་ཚོ་ག་འདྲས་ག་འདྲས་དེ་ཁྱེད་རྣམ་པ་ལ་ལྟད་མོ་ཕུལ་ཆོག་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན་ནོ། ཨོ་ད་དེ་མ་ནི་པི་ལན་དེ་ཚོ་དཔེ་ཡག་པོ་སྐྱེས་ཤག་ད་དེ་མ་ནི་པི་ལན་ག་འདྲས་ཡག་པོ་སྐྱེས་ཤག་ད། ཨོ་ཡ་ད་དེ་མ་ནི་པི་ལན་དཔེ་ཡག་པོ་སྐྱེས་ད། ད་དེ་ནས་འདྲ་པོ་ཅིག་དེ། ཨོ་ད་ང་དེ་འདི་དེ་ཨ་ཅག་དང་འདི་ཚོ་ཁང་པ་དེ་རེད་ཡ། ཨ་ཅག་དང་འདི་ཚོ་ཁང་པ་དེ་རེད། ཁང་པ་དཔེ་ཡག་པོ་དེ་ཡོད་དེ་ར་སྦུག་དོར་ཧྥ། འདི་ཨ་ཅག་དེ་ས་ཅིག་རེད། ཁོ་ཚོ་ས་ལ་ཡག་ཤོས་ཅིག་ག་རེ་ཡག་པོ་འདུག་ཟེར་ན་པར་ཀ་ལ་སེ་ཡག་པོ་འདུག་ཧང་སང་འདུག་འདི་ཚང་མ་བེ་སུག་པར་ཀ་ལ་སེ་བོད་ཚང་མ། འདི་ཚང་མ་ད་ལྟ་བེ་སུག་པར་ཀ་ལ་སེ་བཞག་ས་ད་ལྟ་མོ་ཊ་ཚང་མ། པར་ཀ་ལ་སེ་རེད་ཆེན་པོ་འདུག་ད་ཚོ་བེ་སུག་ག་ཅིག་འགྲུལ་པ་སླེབས་དུས་ག་དུས་བཞག་ས་མོ་ཊ་བཞག་ས་ཉམས་ཆུང་ག་ད་ལྟ་ངས་མོ་ཊ་འདི་བཞག་ཡིན་པ། ད་མོ་ཊ་ཐང་ཆད་རེད་ཉིན་ཅིག་ཀི་ལོ་མི་ཊར་250་བཏང་ལེ་ར་ད་ཐང་ཆད་ཤག་མོ་ཊ་འདི་ཡག་པོ་འདུག་ད་ཁོར་ཡུག་དེ་འདྲའི་རོ་ཞིག་ཁང་པ་འདི་ཚོ་དཔེ་ཡག་པོ་འདུག་གནམ་གཤིས་དེ་འདྲའི་འགྲོ་གི་རེད་ཤག་ད་ངས་ཕྱི་ལོགས་ལ་འགྲོ་ར་སེམས་ཏིང་ངེ་ཏིང་ངེ་བྱེད་གོ། ཁོ་ཚོ་ཡག་ཤོས་ཅིག་ལ་དེ་དེ་ཡག་བུ་སི་དེ་རང་བཀག་གི་འདུག་དེ་བ་སི་བཀག་ས། ཁོ་རྩ་རང་ལ་བུ་སི་བཀག་གི་འདུག་ངས་དཔེ་ཡག་པོ་འདུག་དེ། རེད་བ། དེ་ནས་སྤང་དེ་ཚོ་དཔེ་ཡག་པོ་རེད་ཡ། དེ་ཡག་ཤོས་ཅིག་ལ་དེ་སྤུ་གུ་ཙམ་ཅིག་ཚོ་དཔེ་ཡག་པོ་འདུག་དེ་ངས་ཨ་ཅག་དང་ད་ག་ཉིན་འགྲོ་དེ་དང་། དེ་འདི་ཚོ་སྤུ་གུ་དེ་ཡ་རེད་དཔེ་ཙམ་ཅིག་ཚོ་ཡག་པོ་འདུག་ཡ། སྤུ་གུ་ཚུབ་ད་དེ་མི་འདུག་ཁ་ཤས་དེ་སྤུ་གུ་ཚུབ་ད་དེ་ཚོ་ད་དེ་ཚོ་ཡག་པོ་འདུག་དེ་ནི་སྐད་ག་ཚོད་རྒྱབ་རྒྱབ་རེད་ཡ། ཕྱི་ལོགས་རེད་བ། སྐད་རོ་རྒྱག་དེ་ཨ་ཕ་མ་དང་དེ་རོ་ལ་དེ་རེད་བ། དེ་གི་མ་ལ་ཤ་རྡོག་རྡོག་དེ་ཚོ་ཕ་རའི་དང་། དེ་གི་ཉ་ཧོ་དེ་ས་ཆ་དེ་མ་འགྲོ་དེ་ད་ད་ནི་སྦུག་དོར་གི་ཁོར་ཡུག་རེད། ཁོར་ཡུག་དེ་ཚོ་གི་ཉ་ཧོ་དེ་ཆུ་དེ་ཡ། ད་དེ་ཆུ་དེ་ཁབ་ཏུ་ཁོ་རེ་ད་བས་བན་ལ་ཕར་འགྲོ་གི་ཟེར་ཡ། བན་གི་ཆུ། བན་ཆུ་རེད་ཤག་ཨ་ནི་ཁ་ཤས་ཕར་ཕར་བསྡད་བསྡད་ཤག་ཡ། འཛུགས་ཐེངས་པར་བཏང་ནས་དེར་མེད་པ་བསྡད་ཤག་དེ། དེ་དག་སྐྱིད་པོ་དང་བསྡད་ཤག་ཆུ་ཡིན་དང་ཆུ་དང་། ཆུ་ཡིན་གཙང་མ་དང་། ཟམ་པ་དེ་ཁྱིམ་ཉག་ཧའོ་འགྲོ་དེ་ཡ། ཟམ་པ་ཆུང་ཆུང་འགྲོ་བྱེད་ར། སྦུག་དོར་གི་ཟམ་པ་རེད། སྦུག་དོར། སྦུག་དོར་ལ་བོད་པ་དེ་ངས་སུ་ཡིན་ན་ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡ། བཀྲ་ཤིས་བདེ་ལེགས། ད་དེ་ཚོ་ཊེན་མང་ཞིག་དེ་འགྲོ་གི་རེད་ཤག་ཀ་ལར་ལྟ་དང་། དེ་ལ་ར་ཊེན་དེ་ཚོ་ཀ་ལར་དེ་འདྲའི་འགྲོ་གི་མ་འདྲ་འགྲོ་ད། ཁུ་གྲོ་ནས་ཊེན་མ་འདྲ་ཡ། ད་ས་ཆ་ལ་ཊེན་མ་འདྲ་མ་འདྲ་འགྲོ་གི་རེད་ཤག་ཨོ་ད་སིན་ཆུང་ཆུང་ཞིག་ནས་སྟོན་པ་ད་སིན་ཝའོ་ད། སྦུག་དོར་གི་ཆུ་རྩ་ལ་མ་སྐྱིབས་ཉག་ཧའོ་དེ་ད་དེ། སིན་དེ་འདྲའི་དེ་ད་སྤང་དེ་འདྲའི་ཆེན་པོ་ད། སྤང་ཡེ་ཆེན་པོ་དེ་ལ་དེ་ནས་ཕར་ལ་ཡར་དེ་ཆུ་ཞིག་དེ། སོ་ད་ཚོ། ད་ག་ལ་ཕ་ཡེ་ཁོ་མོ་རྒྱ་འགྲོ་དེ་ཞིག་སྐད་ཆ་ར་བཤད་དཀྲོག་ཅན་འགྲོ་དེ་ད། ད་ཚོ་དེ་འདྲའི་ཅི་རེད་ད་ངས་དེ་ངས་དེ་ངས་ཅི་ག་ད་དེ་ནས་ཡང་ཞུ་ཡོད་ད། ད་ཅི་ད་ད། ཨོ་འདི་ཆུ་རྩ་ལ་སེང་ཚ་བོ་འགྲོ་ཟེར་ཞིག་མི་འགྲོ་དེ་ནས་ད། ག་འདྲ་ཟེར་ཁ་ཤས་དེ་གནམ་ལྕང་ཆ་ཡ་ཟེར་ད། རེད་འགྲོ་དེ་ལྕང་དེ་ད་ཁོ་ཚོ་ནས་ད་ཤིང་སྡོང་དེ་ལྕང་ཡིན་ན་ཁ་ཤས་ད། དཔེ་སེང་ཚ་བོ་འགྲོ་ཟེར་ཞིག་ཡ་ད། ཝའོ་དེ་དེ་ཨའི་ཌི་ཡ་ཡག་པོ་སྟེར་ཞིག་སྙིང་རྗེ་མོ་འགྲོ་ཟེར་ཞིག་ད་དེ། ཨོ་ད་དེ་ནས་ཕར་འགྲོ་ར་ཕར་ཕ་ཡི་སྒང་རི་སྒང་ཁང་པ་ཞིག་ད་ཕ་ཡི་རྒྱལ་པོ་རྒྱ་ཁང་རེད་ཟེར་ད། ད་དེ་ནས་ཨ་ཅག་གི་འདི་སྒང་བྲིས་ཡིན་ཟེར་ད། ད་དེ་ཞོ་རེད་ཟེར་ད་སྦུག་དོར་གི་ཡ། ད་སྦུག་དོར་ལ་དེ་ཡིན་དུ་ཧ་གོ་ཡོད་གི་ད་འདི་སྒང་ག་རེ་ཡོད་ད། རྒྱ་ཁང་ཡོད་སེང་ཚ་བོ་འདུག་ད་འདི་ཡ། རི་སྒང་ལ་རྒྱ་ཁང་འགྲོ་རྒྱ་བོ་ཁང་པ་ཟེར་ཞིག་ལ། འོ་འདི་ལྟ་ག་འགྲོ་ཡ་ར་ཨ་ནི་སྒང་ལ་ལྟད་མོ་འགྲོ་ཞུས། ག་རེ་ག་རེ་དེ་ཁྱེད་རྣམ་པ་ཕུལ་ཆོག་ཞུ་ཡ་ན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞེས། ཨོ་ད་ཆུ་དེ་ནས་ཁྱིམ་གྱི་ཧོ་སི་ད་ཧོ་ནས་སི་ད་ད། ད་སྦུག་དོར་གི་ཆུ་དེ་ད་གོ་ཆུ་ག་དེ་ད་ད་ཁྱེད་རྣམ་པ་ཆུ་དེ་ནས། ད་དབྱར་ཁ་འགྲོ་ན་དེ་ཆུ་རྒྱས་ན་འགྲིག་ས་དེ་ཡ་དེ་ནས་འགྲོ་སི་དེ་འདྲས་ཁོར་ཡུག་ཡག་ཆུ། དབྱར་ཁ་ལ་ད་ཆུ་རྒྱས་འགྲིག་ས་ད་དགུན་ཁ་ཆུ་གྲང་མོ་ར་དེ་གི། ད་དེ་ནས་མ་ཆེ་ར་དེ་ཨ་ཅེ་གི་ད། རྒྱལ་པོའི་ཁང་པ་ཕ་གི་རེད་ཟེར་ཕ་གི་རྒྱལ་པོ་བ་ཅིག་ཝའོ་རྒྱལ་པོ་བ་ཅིག་ཁང་པ་ཕ་བེ་ཐོང་རེད་དེ་རྒྱལ་པོ་ཁང་པ་རེད་ད་རྒྱ་ཁང་། ཝའོ་ད་ཁང་པ། པོ་ཏ་ལ་ཁང་པ་རེད་པོ་ཏ་ལ། ཨོ་ཆུ་གེ་ས་ཡག་པོ་ད་ཆུ་གེ་ས། དབྱར་ཁ་འགྲོ་ན་ཆུ་གེ་ས་ཡག་པོ་ད། ཨོ་སིན་དཔེ་ཡག་པོ་འདུག་སིན་ད། ད་དེ་བུག་ཌོར་ཕུ་རེད། བུག་ཌོར་གི་སིན་ད། ད་དེ་འདྲའི་ཆེན་ལྟ་ག་འདྲ་བ་ཚང་མ་འདྲ་དེ་དེ། ཚང་མ་བི་ཛི་རེད་ཤག་ཅག་གི་པར་དེ་རེད་ཤག་ཚང་མ་བི་ཛི། ཨོ་ད་དེ་འདྲའི་ཕ་ཇ་ད་དེ་བུག་ཌོར་གི་རྒྱལ་ས་དེ་མཐོང་བ་འདུག་ར། དེ་རིང་གནམ་གཤིས་ཡག་པོ་ཞེ་དྲག་འདུག་འདི་ནས་ཕ་ཇ་ད་དེ་རྒྱལ་ས་དེ་དེ་འདི་ནས་ཡ། དེ་རྒྱ་ཁང་འདི་རེད། འདི་ཡ་དེ་རྒྱ་ཁང་ལ་ཁྱེད་རྣམ་པར་ཏིང་ངེ་འཛིན་བྱེད་ཆོག་ཤོད་འདུག་ནས་ཉེ་རྣམ་པ་ཚོ། ཨོ་ད་དེ་རྒྱ་ཁང་རྩེ་རྩེ་སླེབས་སོང་། འདི་ནས་འགྲོ་སྲིད་ཕ་མ་ཡིན་ལས་མ་ནི་མ་ལས་མ་ནི་མ་ཞིག་ལས་མ། འདི་ལ་ནམ་རྒྱུན་དུ་ཆུ་རྒྱག་ས་ཡོད་པས་ད་ཆུ་རྒྱག་ས་ཡོད་ཆེ་ཆེ་འདུག་འདི་ན། ཆུ་རྒྱག་ས་ལ་འདི་ནས་མ་ཆུ་རྒྱག་ས་ཆེ། ད་དེ་ནས་ཚང་མ་རྒྱལ་ས་ཞིག་འདུག་རྒྱལ་ས་དེ་ཁྱེད་ཉོ་ད་རྩེ་སླེབས་སོང་། རྒྱ་ཁང་གི་རྩེ་འདུག་ཉོ་མ་སླེབས་འདུག་ཨོ་ད་རྒྱ་ཁང་རྩེ་སླེབས་སོང་། རྒྱ་ཁང་རྩེ་སླེབས་ན་དེ་འདྲའི་འདྲ་བོ་རེད་ཤག་ཐོག་རྩེ་ལ་ཁང་པ་དམིགས་བསལ་ལྟ་ཡ་འདྲ་བོ་ཅིག་མི་འདུག་མི་ཟ་ཁང་འདྲ་བོ་དེ་འདུག་ཡ། ཟ་ཁང་ད་ཆུ་ཚོད་ལྟ་ད། ཆུ་ཚོད་5་པ་ཟིན་སོང་། ཆུ་ཚོད་5་པ་ད་ང་འདི་མར་ལོག་འགྲོ་གི་ཡ། སིན་འདྲ་བོ་འདྲ་དེ་ཤི། ད་འདིར་མར་ལོག་འགྲོ་གི་ཡོད། རྒྱ་ཁང་དམིགས་བསལ་ད་ཅིག་མི་འདུག་ད། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ།